ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བར་མའི་འོས་བསྡུ་ཚར་བའི་ཉི་མ་སང་ཉིན་དེར་གསར་འགོད་པར་བཀའ་མོལ་གནང་འདུག། Lost fewer seats in the House of Representatives. ཁ་སང་ང་ཚོས་བར་མའི་འོས་བསྡུ་བྱས་པ་རེད། དེ་ནི་ངའི་བསམ་ཚུལ་ལ་དམངས་གཙོར་ཉི་མ་བཟང་པོ་ཞིག་ཆགས་པ་རེད། གསར་ཤོག་ཁག་དང་ཆབ་སྲིད་དབྱེ་ཞིབ་པ་ཚོས་རྦ་རླབས་དམར་པོ་འཕྱུར་རྒྱུ་སྔོན་དཔག་བྱས་པ་རེད་དེ་བྱུང་མི་འདུག། While the press and the pundits are predicting a giant red wave, it didn't happen. ཨ་མི་རི་ཀའི་ཆབ་སྲིད་ལོ་རྒྱུས་ལ་གཞིགས་ན། བར་མའི་འོས་བསྡུའི་སྐབས་ལ་སྲིད་འཛིན་གྱི་ཆབ་སྲིད་ཚོགས་པར་ཕམ་ཁ་ཆེན་པོ་བྱུང་མྱོང་ཡོད། འོན་ཀྱང་དམངས་གཙོ་ཚོགས་པར་ད་རེས་རྒྱལ་ས་ཝ་ཤིང་ཊོན་གྱི་མཐའ་འཁོར་ཝིར་ཇི་ནི་ཡ་ལྟ་བུར་འོས་ཤོག་ཐོབ་ཁག་པོ་ཡོད་སར་བསྐྱར་དུ་རྒྱལ་ཁ་ཐོབ་ཡོད་པར་བརྟེན། སྤྱི་མཐུན་ཚོགས་པས་ཨ་རིའི་གྲོས་ཚོགས་འོག་མའི་ནང་གྲངས་ཀ་མང་བ་བརྟན་པོའི་སྒོ་ནས་ཐོབ་ཁག་པོ་ཆགས་འདུག། ཡིན་ན་ཡང་ཁོང་ཚོར་གྲོས་ཚོགས་འོག་མ་ཐོབ་རྒྱུ་ཡིན་པ་སྔོན་དཔག་བྱེད་ཀྱི་ཡོད་པ་དང་། སྤྱི་མཐུན་ཚོགས་པའི་ཁེ་ཝིན་མེ་ཁ་ཐི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་ཆགས་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། Republicans will work with anyone who's willing to join us. སྤྱི་མཐུན་ཚོགས་པས་ཨ་མི་རི་ཀའི་མི་མང་གི་དགོས་འདུན་བཏོན་པ་ལྟར་ཁ་ཕྱོགས་གསར་པར་འགྲོ་འདོད་ཡོད་མཁན་སུ་ཡིན་ཡང་མཉམ་དུ་ལས་ཀ་བྱེད་འདོད་ཡོད། འོན་ཀྱང་དབྱེ་ཞིབ་པ་ཚོས་ཁོང་གི་དམིགས་ཡུལ་བསྒྲུབ་བྱ་མང་པོ་ཡོད་སྲིད་ཀྱང་། གཙོ་བོ་སྲིད་འཛིན་ཟུར་པ་ཊམ་གྱིས་རྒྱབ་སྐྱོར་གནང་བའི་འཐུས་མི་རྣམས་འཛིན་སྐྱོང་བྱེད་རྒྱུར་དུས་ཚོད་མང་བ་གཏོང་དགོས་ཆགས་རྒྱུ་རེད་ཅེས་བརྗོད་འདུག། ད་དུང་ཁོང་གིས། In the case, which is now becoming more plausible that it might be a tiny ཁེ་ཝིན་མེ་ཁ་ཐི་ཡིས་གཅིག་སྒྲིལ་བཟོ་ཁག་པོ་ཞེ་དྲག་ཆགས་རྒྱུ་རེད། གང་ཡིན་ཟེར་ན། ཁོང་ཚོར་གདན་ཐོབ་གྲངས་ཀ་ཁ་ཤས་ཐོག་ནས་མ་གཏོགས་གྲངས་མང་ཆགས་ཀྱི་མེད་པར་བརྟེན་གསལ་པོ་གང་འཚམ་རེད། དེ་འདྲ་ཡིན་དུས་གནས་སྟངས་གང་འདྲ་ཞིག་ཡིན་རུང་ཚང་མ་གཅིག་སྒྲིལ་བཟོ་རྒྱུར་དམིགས་བསལ་བཙལ་དགོས་ཀྱི་རེད། གྲོས་ཚོགས་འཐུས་མིའི་གདན་ཐོབ་ཀྱི་འགྲན་བསྡུར་དོ་སྣང་ཆེན་པོ་བྱུང་ས་དང་གནད་འགག་ཆགས་ས་གཅིག་ནི་བྱང་ཤར་མངའ་སྡེ་ཕེན་སི་ཝེ་ནི་ཡ་ཆགས་ཡོད་པ་དེའི་གྲོས་ཚོགས་གོང་མའི་གདན་ཐོབ་དེ་དམངས་གཙོ་ཚོགས་པའི་འོས་མི་ཇོན་ཧྥེ་ཊར་མན་ལ་ཐོབ་པ་དང་། ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་སྨན་པ་ཨོ་ཙི་ཕམ་ཡོད་པ་རེད། To choose. བུད་མེད་ཀྱི་མངལ་འདོན་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ། ཉུང་མཐའི་གླ་ཕོགས་མང་དུ་གཏོང་རྒྱུ། ཆང་སའི་མི་ཚེའི་འགྲོ་སྟངས་ཆེད་དུ་རྩོད་རྒྱུ། འཕྲོད་བསྟེན་ལྟ་སྐྱོང་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རེད། Healthcare is a fundamental human right. གནད་དོན་དབྱེ་ཞིབ་པས་ཟེར་ན། གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པ་གྲངས་མང་ཆགས་རྒྱུ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱི་འོས་ཤོག་མ་གཏོགས་མེད་ན། གོང་གི་བསྒྲུབ་བྱའི་གནད་དོན་རྣམས་འགྲུབ་ཁག་པོ་རེད་འདུག། Issues that people entrusted, you know, these candidates. མི་མང་གིས་འོས་མི་རྣམས་ལ་ལས་དོན་མངགས་པ་དང་། འོས་མི་སོ་སོས་བསྒྲུབ་རྒྱུ་ཁས་ལེན་བྱས་པ་ཁག་ཅིག་ནི་ཉི་མ་རེ་རེའི་མི་ཚེའི་ནང་ལ་འགྲུབ་ཚར་བ་མཐོང་ཁག་པོ་ཆགས་རྒྱུ་རེད། In the day to day. ཉེ་ཆར་གྱི་ཇོར་ཇི་ཡ་མངའ་སྡེའི་གྲོས་ཚོགས་གོང་མའི་འོས་བསྡུའི་གྲུབ་འབྲས་དེ་འོས་མི་གཉིས་ཀར་འདྲ་འདྲ་ཐོན་ཡོད་པར་བརྟེན། ལོ་ངོ་2་ཀྱི་ནང་ཐེངས་གཉིས་པར་ཇོར་ཇི་ཡ་མི་མང་གིས་དམིགས་བསལ་འོས་ཤོག་འཕང་རྒྱུ་ཡིན་པ་དང་། སྐབས་དེར་དམངས་གཙོ་ཚོགས་པའི་འཐུས་མི་ར་ཧྥེལ་ཝར་ནོག་དང་སྤྱི་མཐུན་ཚོགས་པའི་འཐུས་མི་ཧར་ཤེལ་ཝོ་ཁར་དབར་གྱི་འགྲན་བསྡུར་བརྒྱུད། གྲོས་ཚོགས་གོང་མའི་ནང་ཆབ་སྲིད་ཚོགས་པ་སུ་གྲངས་མང་ཆགས་མིན་གསལ་པོ་ཆགས་རྒྱུ་ཡིན་པ་རེད། ཇོར་ཇི་ཡའི་འོས་འཕེན་པ་ཁག་ཅིག་གིས་ཆབ་སྲིད་ཚོགས་པ་གཉིས་ཀར་འགན་དབང་མི་སྤྲོད་རྒྱུ་ནི་གལ་ཆེན་པོ་ཡིན་པ་ཡིད་ཆེས་བྱེད་ཀྱི་འདུག། I think we just need to get back to middle of the road. ངའི་བསམ་ཚུལ་ལ་ང་ཚོ་ལམ་དཀྱིལ་ལ་ལོག་དགོས་ཀྱི་འདུག། ང་ཚོ་གཡོན་དང་གཡས་ལ་ཞེ་དྲག་འགྲོ་དྲགས་སོང་། ཁོང་ཚོས་ཆབ་སྲིད་ཚོགས་པ་གཅིག་ནས་གཞན་ལ་དབང་ཆ་འཕོ་འགྱུར་འགྲོ་བའི་སྐབས་ལ་འགྱུར་བ་ཆེན་པོ་ཁག་ཅིག་ཕྱིར་འཐེན་རྒྱག་གི་ཡོད་པ་བཤད་ཀྱི་འདུག། གྲོས་ཚོགས་གོང་མར་གྲངས་མང་སུ་ཆགས་མིན་ནི་ཕྱི་ཟླ་12་པའི་ཚེས་6་ཉིན་མོར་ཇོར་ཇི་ཡའི་མི་མང་གི་འཐུས་མིའི་འོས་མི་གཉིས་པོར་འོས་འཕེན་པའི་རྗེས་ལ་གསལ་པོ་ཆགས་རྒྱུ་ཡིན་པ་རེད། ཁེ་ཐ་རིན་ཇིབ་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།